གཉིས་ཚེག་གཉིས། བགོད་རྩིས་ལ་གཟིགས་ཨ། དྲན་གསོའི་དྲི་བ་རེད་བ། བྱས་ཙང་སོ་སོའི་ངོས་ནས་གནང་ཡ་ཐབས་ཤེས་གནང་དང་། ད་ང་ཚོས་སྣེ་གཉིས་གྲངས་ཀྱི་སྣེ་མང་གྲངས་ལ་བགོ་སྟངས་དེ་དོ་སྣང་ཅིག་བྱེད་ཀྱི་ཡིན་ད། དེ་རྩིས་དཔེ་འདི་ལ་གཟིགས་ཨ། གྲངས་གནས་གཉིས་ཅན་བསྡད་འདུག་ཨ། འདི་གྲངས་གནས་བཞི་ཅན་རེད་འདུག་ཨ། གྲངས་གནས་མང་པོ་འདུག་ཨ། གྲངས་གནས་མང་པོ་གཅིག་ལ་ཡ་གྲངས་གནས་གཉིས་ཅན་གྱིས་བགོས་པའི་སྐབས་ལ། ཨ་ནི་ང་ཚོ་ག་འདྲས་བགོ་དགོས་ཡོད་གཟིགས་ཨ། ད་6492་འདི་བགོ་བྱ་རེད་ད། 12་འདི་བགོད་བྱེད་རེད། ད་ང་ཚོ་ག་རེ་འཚོལ་གྱི་ཡོད་རེད། བགོས་ཐོབ་འཚོལ་གྱི་རེད་ད་དང་པོ། 64་ལ་ཡ་12་བགོས་པའི་སྐབས་ལ། 64འི་ནང་ལོགས་ལ། 12་ཀྱི་བགོ་ཟླ་ག་ཚོད་འགྲོ་གི་འདུག་ལྟ་དང་། 12་བགོ་ཟླ། གཅིག་སྐྱོར་ན་ཨ་ནི་12་གཅིག་གིས་12། 12་གཉིས་ཀྱིས་24། 12་གསུམ་གྱིས་36། 12་བཞི་ཡིས་46། 12་ལྔ་ཡིས་ག་ཚོད་ཆགས་ཀྱི་འདུག 12་ལྔ་ཡིས། 12་ལྔ་ཡིས་60། 64་ནས་60་འཐེན་པ་ཡིན་ན་ག་རེ་ལྷག་གི་རེད། ཡང་ན། བཞི་ནས་ཀླད་ཀོར་འཐེན་ན། བཞི། དྲུག་ནས་དྲུག་འཐེན་ན། ཀླད་ཀོར། ད་64་ལ་ཡ་12་བགོས་ཚར། ད་ང་ཚོ་ག་རེ་ཕབ་དགོས་རེད། དགུ་དེ་མར་ཕབ་ན་ད། ག་ཚོད་ཆགས་སོང་། 49་ཆགས་སོང་། 49འི་ནང་ལ་12་བགོ་ཟླ་ག་ཚོད་འགྲོ་གི་རེད། 12་གཅིག 12། 12་གཉིས་ཀྱིས་24། 12་གསུམ་གྱིས་36། 12་བཞི་ཡིས་48། 12་བཞི་ཡིས། 12་བཞི་ཡིས་48། གཟིགས་ཨ། བཞི་གཉིས་ཀྱིས་བརྒྱད། བཞི་གཅིག་གིས་བཞི། 12་བཞི་ཡིས་48་ཆགས་སོང་ཨ། ད་49་ནས་48་འཐེན། ག་ཚོད་ལྷག་གི་རེད། གཅིག་ལྷག་གི་རེད་བ། ནམ་རྒྱུན་འཐེན་སྟངས་བྱས་པ་ཡིན་ན། དགུ་ནས་བརྒྱད་འཐེན་ན་གཅིག་བཞི་ནས་བཞི་འཐེན་པ་ཡིན་ན་ཀླད་ཀོར། ད་འདི་མར་ཕབ་ད། འདི་ཕབ་པའི་སྐབས་ལ་ཡ་12་རག་སོང་ཨ། 12་ནང་ལོགས་12་བགོ་ཟླ་12་བྱས་པ་དེ་འདྲས་གཅིག་གིས་12་གཅིག་གིས་12་རེད་བ། ག་ཚོད། ཀླད་ཀོར་རེད་བ། བྱས་ཙང་ང་ཚོ་ལ་ཡ། བགོས་ཐོབ་541་རག་བགོད་བྱེད་12་རེད་བ། བགོ་བྱ་དེ་6492། ད་ང་ཚོ་འདི་541་དེ་འགྲིག་འདུག་འགྲིག་མི་འདུག་ང་ཚོ་བཤེར་རྩིས་ཅིག་རྒྱག་གི་ཡིན་ད། ད་ང་ཚོ་བཤེར་རྩིས་བརྒྱབ་པའི་སྐབས་ལ་ང་ཚོ་ག་རེ་གནང་གི་རེད། བགོས་ཐོབ། 541་བགོས་ཐོབ་རེད་བ། བགོས་ཐོབ་དེ་དང་ག་རེ་བསྒྱུར་དགོས་ཀྱི་རེད། བགོད་བྱེད་བསྒྱུར་དགོས་རེད། དེ་གཉིས་གཉིས་བསྒྱུར་བའི་བསྒྱུར་ཐོབ་ལ། ཁྱེད་རང་ལ་ཡ། བགོད་བྱེད་12་རེད་བ། དེ་བསྒྱུར་བའི་བསྒྱུར་ཐོབ་ལ་ག་རེ་སླེབས་དགོས་འདུག་བགོ་བྱ་རག་དགོས་འདུག་བ། བགོ་བྱ་6492་དེ་རག་དགོས་རེད། ད་རག་གི་འདུག་མི་འདུག་ལྟ་གི་ཡིན་ད། བགོས་ཐོབ་ག་ཚོད་རེད། 541། བགོད་བྱེད། བགོད་བྱེད་གྲངས་དེ་12་ཡིན་པ། བགོད་བྱེད་གྲངས་དེ་12་རེད་ད། 12། དེ་གཟིགས་ཨ། དེ་12། དེ་བསྒྱུར་བའི་བསྒྱུར་ཐོབ་ལ་ཨ་ནི་ང་ཚོ་བགོ་བྱ་རག་གི་འདུག་མི་འདུག་ལྟ་གི་ཡིན་ད། ད་བསྒྱུར་ཨ། གཉིས་གཅིག་གིས་གཉིས། གཉིས་བཞི་ཡིས་བརྒྱད། གཉིས་ལྔ་ཡིས་10། ངས་བསྒྱུར་ཚར་སོང་ཨ། ད་གནས་འདི་ཀླད་ཀོར་བྲིས་ཀྱི་ཡོད་བ། ད་10་ནས་བསྒྱུར་གི། 10། གཅིག་གཅིག་གིས། གཅིག་བྱས། གཅིག་བཞི་ཡིས་བཞི་བྱས། གཅིག་ལྔ་ཡིས་ལྔ། བསྒྱུར་ཚར་སོང་ཨ། ད་འདི་གཉིས་སྡོམ་གྱི་ཡོད་པ། ད་སྡོམ་པའི་སྐབས་ལ་གཟིགས་ཨ། གཉིས། བརྒྱད་སྒང་ལ་གཅིག་བསྡོམས་ན་དགུ། ཀླད་ཀོར་སྒང་ལ་བཞི་བསྡོམས་ན་བཞི། ལྔ་སྒང་ལ་གཅིག་བསྡོམས་ན་དྲུག 6492། ཁྱེད་རང་ལ་ཡ་བགོ་བྱ་ག་ཚོད་རེད། 6492། 6400་ཏག་ཏག་སླེབས་སོང་ཨ། བྱས་ཙང་ཁྱེད་རང་གིས་བགོས་ཐོབ་དང་བགོད་བྱེད་བསྒྱུར་བའི་བསྒྱུར་ཐོབ་ལ་འདི་བགོ་བྱ་འདི་སླེབས་ཀྱི་ཡོད་ན་ཁྱེད་རང་གིས་བགོད་རྩིས་འདི་འགྲིག་ཡོད་རེད། ད་དེ་གཟིགས་དང་། དྲི་བ་གཉིས་པ་འདི་ལ་ཡ། 994་ལ་32་ཀྱིས་བགོས་ལབ་འདུག་ཨ། བྱེད་དུས་994་འདི་བགོ་བྱ་རེད་བ། བགོད་བྱེད་གྲངས་འདི་32་རེད། ད་ང་ཚོ་འཚོལ་ག་རེ་འཚོལ་གྱི་རེད། བགོས་ཐོབ་འཚོལ་གྱི་ཡོད་བ། ད་བགོས་ཐོབ་འཚོལ་བའི་སྐབས་ལ་ཁྱེད་རང་གིས་32་བགོ་ཟླ་ཤེས་ཀྱི་ཡོད་མ་རེད། ཁག་པོ་རེད་བ། ཨང་ཀི་ཆེན་པོ་ཅིག་ཡིན་ཙང་32་བགོ་ཟླ་དེ་ཁྱེད་རང་འདུག་སེ་ལྟ་དགོས་རེད། 32་གཅིག་གིས་32་ཡིན་པ་རེད་བ། ད་32་ལྟ་སྟངས་འདུག་སེ་ལྟ་དགོས་རེད། 32་གཉིས་ཀྱིས་ག་ཚོད་རེད། 32་གཉིས་ཀྱིས་གཉིས་གཉིས་ཀྱིས་བཞི། གཉིས་གསུམ་གྱིས་དྲུག 32་གཉིས་ཀྱིས་64། 64་དང་། 32་གཉིས་ཀྱིས་བྱས་པ་ན་64་བྲིས་དགོས་རེད་བ། 64་བྲིས་དུས་64་དེ་99་ལས་ཉུང་བ་འདུག་བ། ད་བྱས་ན་ང་ཚོ་33། 32་གསུམ་གྱིས་ག་ཚོད་འདུག་ལྟ་གི་ཡིན་ད། 32་གསུམ་གྱིས། གསུམ་གཉིས་ཀྱིས་དྲུག་གསུམ་གསུམ་གྱིས་དགུ། 32་གསུམ་གྱིས་96་རེད་ཤག 96་དེ་99་ལས་ ཉུང་བ་རེད་ཤག་ཁྱད་པར་ག་ཚོད་འདུག 96 དང་99 བར་དུ་གསུམ་མ་གཏོགས་ཁྱད་པར་མི་འདུག་བ། བྱས་ཙང་ང་ཚོས་32གསུམ་ལེན་ན་འགྲིག་གི་འདུག་བ། 32གསུམ་གྱིས། གསུམ་གཉིས་ཀྱིས་དྲུག་གསུམ་གཉིས་ཀྱིས། གསུམ་གཉིས་ཀྱིས་དྲུག་གསུམ་གསུམ་གྱིས་དགུ། 99 ནས་96 འཐེན། ག་ཚོད་ལྷག་རེད། དགུ་ནས་དྲུག་འཐེན་ན་གསུམ་ལྷག་རེད་བ། ཨ་ལས་ཚུན་འདྲ། དེ་ནས་དགུ་ནས་དགུ་འཐེན་ན་ཀླད་ཀོར་བྱས། ད་ག་རེ་སྤག་དགོས་འདུག་བཞི་དེ་མར་སྤག་དགོས་འདུག་བ། བྱེད་དུས་34 ཆགས་ཤག 34འི་ནང་ལོགས་ལ་32 བྱས་པ་ག་ཚོད་ཡོད་རེད། ར། 32 བྱས་པ། གཉིས་ཀྱིས་64 ཆགས་ཀྱི་འདུག 32 གཅིག་གིས་32 རེད་བ། གཉིས་ཀྱིས་64 ནི་མང་དྲགས་ཀྱི་འདུག་བ། 32 གཉིས་ཀྱིས་64 མང་དྲགས་ཀྱི་འདུག་བྱས་ཙང་ང་ཚོས་32 གཅིག་གིས་32 རྩིས་བརྒྱབ། ད་དེ་འཐེན་རྩིས་བརྒྱབ་པའི་སྐབས་ལ་བཞི་ནས་གཉིས་འཐེན་ན་གཉིས། གསུམ་ནས་གསུམ་འཐེན་ན་ཀླད་ཀོར། ད་གཉིས་དེ་ལྷག་ཤག་ང་ཚོ་དེ་གྲངས་ཀ་དེ་གའི་ཚང་མ་མར་ཕབ་ཚར་རེད། གཉིས་ལྷག་ཤག་དེ་བགོས་ལྷག་རེད། བགོས་ལྷག་ད་གཟིགས་ཨ། ང་ཚོ་བཤེར་རྩིས་རྒྱག་གི་ཡིན་ད། ད་ང་ཚོ་བཤེར་རྩིས་བརྒྱབ་པའི་སྐབས་ལ་ང་ཚོ་ལ་ག་རེ་དགོས་ཀྱི་ཡོད་རེད། བགོ་བྱ་འཚོལ་དགོས་འདུག་བ། བགོ་བྱ། ད་བགོ་བྱ་དེ་ག་འདྲས་རག་གི་འདུག་བགོས་ཐོབ་བསྒྱུར་བགོས་རྗེས། ད་ལྟའི་གི་དྲི་བའི་ནང་ལ་ཡ་བགོས་ལྷག་ཅིག་འདུག་བ། བྱས་ཙང་བགོས་ལྷག་འདི་སྡོམ་དགོས་ཀྱི་རེད། གཟིགས་ཨ། ང་ཚོ་ལ་ཡ་འདི་འཚོལ་དགོས་ཀྱི་ཡོད་རེད་ད། འདི་འཚོལ་ཆེད་དུ་བགོ་བྱ་འཚོལ་དགོས་རེད་བ། བྱས་ཙང་བགོ་བྱ་འདི་ལ་ཡ་བགོས་ཐོབ་བསྒྱུར་བགོས་རྗེས། བགོས་ཐོབ་ག་ཚོད་རག་སོང་ང་ཚོ། བགོས་ཐོབ་31 རག་སོང་ཨ། བགོས་རྗེས་ག་ཚོད་རེད། 32 རེད་བ། ད་འདི་བསྒྱུར་རྩིས་ཤིག་རྒྱག་གི་ཡིན་ད། 32 སྒང་ལ་བགོས་ལྷག་ག་ཚོད་བྱུང་སོང་། གཉིས་བྱུང་སོང་། གཉིས་འདི་སྡོམ་དགོས་ཀྱི་རེད། ད་ཁྱེད་རང་ཚོ་བྲིས་པའི་སྐབས་ལ་ཡ་བསྒྱུར་རྩིས་བརྒྱབ་པའི་སྐབས་ལ་ཁྱེད་རང་ཚོ་འདུག་སེ་གནང་གི་རེད་བ། དེ་གཉིས་གཉིས་བསྒྱུར་གྱི་རེད་བ། དེ་གཉིས་བསྒྱུར་བའི་སྐབས་ལ་ཡ་ཡིན། བསྒྱུར་ཐོབ་ཚད་གཟིགས་ཨ། གཉིས་གཅིག་གིས་གཉིས་བྱས། གཉིས་གསུམ་གྱིས་དྲུག་ཀླད་ཀོར་དེ་བྲིས། གསུམ་གཅིག་གིས་གསུམ། གསུམ་གསུམ་གྱིས་དགུ། སྡོམ། གཉིས། དགུ། དགུ། 992 རག་སོང་ཚོ་ལ། 992 དེ་བགོས་ཐོབ་དང་བགོས་རྗེས་བསྒྱུར་ནི། བགོས་ཐོབ་དང་བགོས་རྗེས་བསྒྱུར་ནི་992 རག་སོང་། ང་ཚོའི་གི་བགོ་བྱ་ལ་ག་ཚོད་འདུག 994 འདུག་བ། 994། དེ་ལ་992 མ་གཏོགས་རག་མ་སོང་། ད་ང་ཚོ་ག་རེ་བྱེད་དགོས་རེད། བགོས་ལྷག་བགོས་ལྷག་ག་ཚོད་ཡིན་པ། བགོས་ལྷག་གཉིས་ཡིན་པ། བགོས་ལྷག་གཉིས་དེ་སྡོམ་དགོས་རེད། བགོས་ལྷག་གཉིས་དེ་སྡོམ། བགོས་ལྷག་གཉིས་དེ་སྡོམ་ན། གཉིས་དང་གཉིས་བསྡོམས་ན་བཞི་བྱས། དགུ་བྱས། དགུ། མཐའ་མ་དེ་ལ་ཡ་ག་ཚོད་རག་སོང་། 994། 994 དེ་ག་རེ་ཆགས་པ་རེད། བགོ་བྱ་ཆགས་པ་རེད། ང་ཚོ་བགོ་བྱ་འཚོལ་གྱི་འདུག་ཨ། 994 རག་ད་འགྲིག་འདུག་འགྲིག་མི་འདུག་གཟིགས་དང་། 994། 994 ཏག་ཏག་རག་སོང་ཨ། བྱས་ཙང་ང་ཚོའི་གི་བགོད་རྩིས་དེ་འགྲིག་ཡོད་རེད། བགོད་རྩིས་བགོས་ཐོབ་དང་དེ་ཏག་ཏག་འགྲིག་ཡོད་ན་ཁྱེད་རང་ལ་ཡ་བཤེར་རྩིས་བརྒྱབ་པའི་སྐབས་ལ་འདུག་སེ་སླེབས་ཀྱི་རེད། ད་དེའི་དྲི་བ་འདི་ལ་གཟིགས་དང་། བགོས་རྗེས་ལ་ཡ་གྲངས་གནས་གཉིས་ཅན་རེད་ཤག་བགོ་བྱ་ལ་ཡ་གྲངས་གནས་ལྔ་ཅན་རེད་ཤག་བྱས་ཙང་གྲངས་གནས་གཉིས་ཅན་གྱིས་གྲངས་གནས་ལྔ་ཅན་ལ་ཡ་བགོ་བའི་སྐབས་ལ་ཁྱེད་རང་ག་རེ་གནང་དགོས་རེད། དེ་ལ་ཡ་བགོས་རྗེས་གྲངས་དེ་83 རེད་དོ། ད་83 གྱིས་དང་པོ་གསུམ་ལ་བགོས་ཏེ་ཡ་བགོ་ཐུབ་རེད་པས། གསུམ་དཔེ་ཉུང་ཉུང་རེད་པ། བགོ་ཐུབ་མ་རེད། ཨ་ནི་དེའི་མཉམ་དུ་བསྒྲིལ་དང་། 34 དེ་མཉམ་དུ་བསྒྲིལ་ནི་34 ལ་83 གྱིས་བགོས་ན་བགོ་ཐུབ་རེད་པས། བགོ་ཐུབ་མ་རེད་པ། བྱས་ཙང་ད་ང་ཚོ་ག་རེ་བྱེད་དགོས་འདུག་གྲངས་གནས་གསུམ་མཉམ་དུ་བསྒྲིལ་དགོས་འདུག་བ། 349 ལ་83 གྱིས་བགོ་དགོས་འདུག་བྱས་ཙང་349 ལ་ཡ་83 བགོས་པའི་སྐབས་ལ་ང་ཚོ་83 གྱིས་དགུ་མདའ་སྐྱོར་ཡ་འབད་བརྩོན་གནང་འདུག་ང་ཚོ་དགུ་མདའ་ཤེས་ཀྱི་ཡོད་མ་རེད་པ། བྱས་ཙང་83 གྱིས་དགུ་མདའ་དེ་ཤེས་ཀྱི་ཡོད་མེད། བགོས་ཐོབ་དེ་ག་འདྲ་ཡིན་མིན་ལྟ་ཡ་ཆེད་དུ་དེ་ཟུར་དེ་དེབ་ཀྱི་ཟུར་ལ་ཁྱེད་རང་གིས་83 གཅིག་གིས་83 ཡིན་པ་ང་ཚོ་ཧ་གོ་གི་རེད། ད་83 གཉིས་ཀྱིས་ག་ཚོད་རེད་འདུག་གཅིག་གཟིགས་དང་། གཉིས་གསུམ་གྱིས་དྲུག་གཉིས་བརྒྱད་ཀྱིས་16། 83 གཉིས་ཀྱིས་166། ད་83 གསུམ་གྱིས་ལྟ་གི་ཡིན་ད། ང་ཚོ་166 འདི་349 ལས་ཞེ་དྲག་ཉུང་གི་རེད་པ། ད་དེ་གཟིགས་ཨ། གསུམ་གསུམ་གྱིས་དགུ་བྱས། བརྒྱད་གསུམ་24། བརྒྱད་གསུམ་24 རེད་འདུག་ཨ། ཞེ་དྲག་ཉུང་ང་འདུག་ཨ། ད་ང་ཚོ་ 83བཞི་ཡིས་ག་ཚོད་སླེབས་འདུག་ལྟ་གི་ཡིན་ད། བཞི་གསུམ་གྱིས་12། གཅིག་ཡར་བྲིས། བཞི་བརྒྱད་32སྒང་ལ་ཡ་གཅིག་བསྡོམས་པ་ཡིན་ན། 33། 332། ནས་སོང་། ད་332དེ་བཞག་གི་ཡིན་པས། ཡང་83ལྔ་ཡིས་ལྟ་གི་ཡིན་པས་གཟིགས་དང་། 83ལྔ་ཡིས་ག་ཚོད་སླེབས་ས་རེད། ལྔ་གསུམ་གྱིས་15། གཅིག་ཡར་བྲིས་རེད་བ། བརྒྱད་ལྔ་40ཐམ་པ་རེད་བ། 40ཐམ་པའི་སྒང་ལ་གཅིག་བསྡོམས་ན། 41། བྱས་ཙང་83ལྔ་ཡིས་415སླེབས་ཀྱི་འདུག 415བྲིས་ན་མང་དྲགས་འདུག་ཨ། བྱས་ཙང་ང་ཚོ་ག་རེ་ཏག་ཏག་རེད་དོ། 83བཞི་ཡིས་332བྲིས་ན་ཏག་ཏག་རེད་ཤག་བཞི་ཡིས། བཞི་གསུམ་གྱིས་12། གཅིག་ཡར་བྲིས། བཞི་བརྒྱད་32སྒང་ལ་གཅིག་བསྡོམས། 33། ད་83བཞི་ཡིས་བལྟས་པར་ད། ད་མར་འཐེན་རྩིས་རྒྱག་ཨ། དགུ་ནས་གཉིས་འཐེན་ན། བཞི་ནས་གསུམ་འཐེན་ན། གསུམ་ནས་གསུམ་འཐེན་ན། ཡ་ད་བཞི་དེ་མར་ཕབ་ན། བཞི་དེ་མར་ཕབ་པའི་སྐབས་ལ་ཡ་ཁྱེད་རང་གིས། 174ནང་ལ་83བྱས་པ་དེ་འདྲ་ག་ཚོད་འགྲོ་ས་རེད། གཉིས་ཀྱིས་766རེད་ཤག 83གཉིས་ཀྱིས་766། 83གསུམ་གྱིས་249། བྱས་ན་ང་ཚོས་གཉིས་འདི་ལེན་ན་ཏག་ཏག་རེད་འདུག་ཨ། གཉིས་འདི་ལེན་པ་ཡིན་ན། སི་ཡ། གཉིས་གསུམ་གྱིས་དྲུག་གཉིས་བརྒྱད་ཀྱིས་16། ད་འཐེན་རྩིས་རྒྱབ། བཞི་ནས་དྲུག་འཐེན་པ་ཡིན་ན་འཐེན་ཐུབ་མེད་བ། ང་ཚོ་འཐེན་རྩིས་རྒྱག་སྟངས་ཤེས་ཀྱི་ཡོད་བ། འདི་ནས་དེ་གཡར་གྱི་ཡོད་བ། 14ནས་དྲུག་འཐེན། 14ནས་དྲུག་འཐེན་ན་བརྒྱད་རེད་བ། བདུན་ནས་ཕར་གཡར་ནས་དེ་དྲུག་ལྷག་ཡོད། དྲུག་ནས་དྲུག་འཐེན་ན་ཀླད་ཀོར། གཅིག་ནས་གཅིག་འཐེན་ན་ཀླད་ཀོར། བརྒྱད་འདུག་བ། ད་བརྒྱད་ནས་བཞི་དེ་མར་ཕབ་ཙང་ད་ག་རེ་འདུག་གསུམ་འདུག་བ། གསུམ་དེ་མར་ཕབ་ན། 83ལྷག་ཤག 83ནང་ལ་83བྱས་པ་ག་ཚོད་འགྲོ་གི་རེད། གཅིག་འགྲོ་གི་རེད་བ། 83གཅིག་གིས་83། 83ནས་83འཐེན་ན། ཀླད་ཀོར། ད་ང་ཚོ་བཤེར་རྩིས་ཅིག་རྒྱག་གི་ཡིན་ད། ད་ང་ཚོ་བཤེར་རྩིས་རྒྱག་སྟངས་འདུག་ཟིན་པ། བཤེར་རྩིས་ག་འདྲ་བྱེད་དགོས་རེད། བགོས་ཐོབ་དང་བགོད་བྱེད་གཉིས་བསྒྱུར་དགོས་འདུག་ཨ། བསྒྱུར་བའི་བསྒྱུར་ཐོབ་ལ་ཡ་ག་རེ་སླེབས་དགོས་རེད། བགོ་བྱ་སླེབས་དགོས་རེད། དྲི་བ་དེར་གཟིགས་ཨ། བགོས་ཐོབ། བགོ་བྱ་དེ་གཉིས་བསྒྱུར་བའི་བསྒྱུར་ཐོབ་ལ་བགོ་བྱ་དེ་སླེབས་དགོས་རེད། བགོ་བྱ་འདི་རེད་བ། ད་ང་ཚོ་ལྟ་གི་ཡིན་ད། བགོས་ཐོབ་ག་ཚོད་རེད་དོ། བགོས་ཐོབ་421། བགོས་ཐོབ་421། 421ལ་ཡ་ག་ཚོད་བསྒྱུར་དགོས་རེད། བགོད་བྱེད་ཀྱིས་བསྒྱུར། བགོད་བྱེད་ག་ཚོད་རེད་དོ། 83། བགོད་བྱེད་83གྱིས་ག་རེ་གནང་དགོས་ཀྱི་འདུག་ཁྱེད་རང་གིས་བསྒྱུར་དགོས་ཀྱི་འདུག་ང་ཚོ་བསྒྱུར་གྱི་ཡིན་ད། གསུམ་གཅིག་གིས་གསུམ། གསུམ་གཉིས་ཀྱིས་དྲུག་གསུམ་བཞི་ཡིས་12། ད་10ཅན་གྱིས་བསྒྱུར་བའི་སྐབས་ལ། གཅིག་ཅན་དེ་གཅིག་ནས་ལ་ཀླད་ཀོར་བྲིས། བརྒྱད་གཅིག་གིས་བརྒྱད། བརྒྱད་གཉིས་ཀྱིས་16། གཅིག་ཡར་འགྲིག་གི་རེད་བ། བརྒྱད་བཞི་32སྒང་ལ་གཅིག་བསྡོམས། ད་ང་ཚོས་འདི་གས་བསྡོམས་དགོས་ཀྱི་རེད་བ། ད་བསྡོམས་ཀྱི་ཡིན་ད། གསུམ། དྲུག་སྒང་ལ་བརྒྱད་བསྡོམས་ན་14། གཅིག་ཡར་བྲིས། གཅིག་ཡར་བྲིས་པ་ཡིན་ན་གཉིས་སྒང་ལ་གཅིག་བྲིས་པ་ཡིན་ན་གསུམ་ཆགས་ཀྱི་རེད་བ། གསུམ་སྒང་ལ་ཡར་དྲུག་བསྡོམས་པ་ཡིན་ན། དགུ། བཞི། གསུམ། ད་ང་ཚོ་ལ་ཡ་གྲངས་འདི་རག་ད་གྲངས་འདི་ང་ཚོའི་གི་འདི་རེད། མཐའ་མའི་གི་བགོ་བྱ་རེད་འདུག་རེད་མི་འདུག་ལྟ་ཡ་ཡིན་ད། 34943། ད་དྲི་བ་དེ་གཟིགས་དང་། བགོ་བྱ། 34943། བགོ་བྱ་འདི་དང་དེ་ལ་ཡ་ཐོབ་གྲངས་ཅིག་རག་འདུག་ཨ། དེ་གཉིས་གཅིག་པ་རེད་འདུག་གལ་ཏེ་ཁྱེད་རང་གི་གཅིག་པ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་གི་བགོད་རྩིས་དེ་འགྲིག་ཡོད་རེད། བགོད་རྩིས་རྒྱག་སྟངས། ད་དེ་དྲི་བ་འདི་ལ་གཟིགས་དང་། 93973ལ་42བགོ་དགོས་འདུག་ཨ། 45དེ་ག་རེ་ཆགས་པ་རེད། བགོད་བྱ་ཆགས་པ་རེད་བ། ཨ་ནི་བགོ་བྱ་དེ་ག་རེ། བགོ་བྱ་དེ་93973རེད། ད་ཁྱེད་རང་ལ་ཡ་གཟིགས་དང་། དེ་45བགོ་དགོས་དུས་45དེ་གྲངས་ཆེན་པོ་རེད་འདུག་བ། བྱས་ཙང་45གི་བགོ་སྟངས་ང་ཚོས་ཤེས་ཀྱི་མེད་ཙང་ཁྱེད་རང་གི་དེབ་ཀྱི་ཟུར་ལ་ཡ། 45། གཅིག་གིས་45ཡིན་པ་བྱས། 45། 45གཉིས་ག་ཚོད་རེད་གཟིགས་ཨ། གཉིས་ཀྱིས་ལྟ་བའི་སྐབས་ལ་ཡ། གཉིས་ལྔ་ཡིས་10རེད་བ། གཅིག་ཡར་བྲིས། གཉིས་བཞི་བརྒྱད་སྒང་ལ་གཅིག་བསྡོམས་པ་ཡིན་ན་ག་ཚོད་ཆགས། 45་གཉིས་ཀྱིས་90། དེ་ལ་93་འདུག 93་དང་90་གཉིས་བར་དུ་ལ་གསུམ་མ་གཏོགས་ཁྱད་པར་མི་འདུག་བ། བྱས་ཙང་ང་ཚོས་45་བྱས་པ་དེ་འདྲས་གཉིས་བྲིས་པ་ཡིན་ན་འགྲིག་གི་འདུག་བ། 45་གཉིས་ཀྱིས། དེ་ལ་ངས་གས་བྲིས་ཀྱི་མེད། རྒྱུ་མཚན་གང་ཡིན་ན། 45་གིས་དགུ་ལ་བགོ་ཐུབ་མ་རེད་བ། བྱས་ཙང་93་མཉམ་དུ་བྲིས་པ་རེད་བ། ད་45་གཉིས་ཀྱིས་ག་ཚོད་བྱུང་སོང་། གཉིས་ལྔ་ཡིས་10། གཅིག་ལྷག་གཉིས་བཞི་ཡིས་བརྒྱད་སྒང་ལ་གཅིག་བསྡོམས་ན་དགུ། 45་གཉིས་ཀྱིས་90་ཐམ་པ་བྱུང་སོང་ཨ། ད་93་ནས་90་ཐམ་པ་མར་འཐེན་པ་ཡིན་ན། ཁྱེད་ག་ཚོད་ལྷག་གི་རེད། གསུམ་ལྷག་གི་རེད་བ། དེ་ནས་འདི་མར་ཕབ་ན་ད། 39་རེད་ཤག་འདི་མར་ཕབ་ནས་39་ཆགས། 39་དེ་45་ལས་ཉུང་བ་རེད་དོ། ད་39་ལ་45་བགོ་ཐུབ་ཀྱི་རེད་པས། བགོ་ཐུབ་ཀྱི་མི་འདུག་དེ་ངས་ཀླད་ཀོར་བྲིས་ཡིན་ད། དགུ་དེ་མར་ཕབ་ནས་བགོ་ཐུབ་མེད་ཙང་ཨ་ནི་དེ་ཀླད་ཀོར་བྲིས། ཀླད་ཀོར་དང་45་བསྒྱུར་བ་ཡིན་ན། ག་ཚོད་རེད། ཀླད་ཀོར་རང་རེད་བ། ད་རང་འཇགས་ཆགས་རེད། དེ་སྔོན་གྱི་འགྲོ་སྟངས་དེ་ངས། རང་འཇགས་ཕྱིན། འགྲོ་སྟངས་རང་འཇགས་ཕྱིན་པ་ཡིན་ན་དེ་ལ་ཀླད་ཀོར་བྲིས་ཀྱི་རེད་བ། 39་ནས་ཀླད་ཀོར་འཐེན་པ་ཡིན་ན་39་རང་འཇགས་རེད། ད་ག་རེ་བྱེད་ཀྱི་རེད་ཁྱེད་རང་གིས། བདུན་དེ་མར་ཕབ་དགོས་རེད། ད་ཁྱེད་རང་ལ་ཨང་ཀི་ག་རེ་རག་སོང་། 397་རག་སོང་། ད་397་ནང་45་བྱས་པ་དེ་ག་འདྲ་འགྲོ་གི་ག་ཚོད་འགྲོ་གི་ཡོད་མེད་ལྟ་ཡ་ཆེད་དུ་དེ་ཟུར་དེ་བསྒྱུར་རྩིས་རྒྱབ། 45་གཉིས་ཀྱིས་90་ཐམ་པ། 45་གསུམ་གྱིས་ག་ཚོད་རེད། གསུམ་ལྔ་15། གཅིག་ཡར་བྲིས། གསུམ་བཞི་12། 13། 397། 135་ལབ་ན་ཞེ་དྲག་ཉུང་ཉུང་འདུག་ཨ། ད་དུང་45་། ག་ཚོད་དགོས་ས་རེད། བཞི། བཞི་གིས་བལྟས་ན་ག་ཚོད་རེད། ལྔ་ཡིས་བལྟས་ན་ག་ཚོད་དོ། གཅིག་ལྟ་གིན་ད། ལྔ་ལྔ་25། གཉིས་ཡར་བྲིས་སོང་ཨ། ལྔ་བཞི་21། 12། དེ་300་དེ་225། དཔེ་ཉུང་ཉུང་འདུག་ཨ། ད་45། དྲུག་གིས་ལྟ་གས་བདུན་གྱིས་ལྟ་གས་ཆུང་གི་ཆུང་གི་འགྲོ་གི་ཡོད་ད་ངས། བདུན་ལྔ་35། རེད་བ། བདུན་བཞི་28། 29། 29། 31། ག་ཚོད་རེད་དོ། 397། 315། ཞེ་དྲག་ཉུང་ང་འདུག་ཨ། ད་45་ག་ཚོད་ལྟ་དགོས་ས་རེད། 45་བརྒྱད་ཀྱིས་ལྟ་ག་བརྒྱད་བལྟས་པ་ཡིན་ན། 45་བརྒྱད་ལྟ་བའི་བརྒྱད་ལྔ་40་ཐམ་པ། བརྒྱད་ལྔ་40་རེད་བ། བརྒྱད་བཞི་32་སྒང་ལ་བཞི་བསྡོམས་པ་ཡིན་ན་36་ཆགས་ཀྱི་རེད་བ། 360། བརྒྱད་ལས་360། 397། ཉུང་བ་འདུག་བ། ད་ག་རེ་བྱེད་ཀྱི། དགུ་ཡིས་གཟིགས། དགུ་ལྔ་ག་ཚོད་རེད། 45་རེད་བ། དགུ་ལྔ་45། བཞི་ཡོད་བ། ཨ་ནི་དགུ་བཞི་36་སྒང་ལ་ཡ་བཞི་བསྡོམས་པ་ཡིན་ན་ག་ཚོད་རེད་དོ། 36་སྒང་ལ་བཞི་བསྡོམས་ན། 40། 405་སླེབས་འདུག་ད་45་དགུ་ཡིས་405་སླེབས་འདུག་ཨ། དེ་ལ་397་འདུག་བྱས་ན་ང་ཚོ་ག་རེ་ཏག་ཏག་རེད་དོ། 45་བརྒྱད་ལེན་པ་ཡིན་ན་360་སླེབས་འདུག་ཨ། 45་བརྒྱད་ལེན་གྱི་ཡིན་ད། བརྒྱད་ལྔ་ཡིས་40། བཞི་ལྷག་བརྒྱད་བཞི་32་སྒང་ལ་33། 34། 35། 36། 397་ནས་360་འཐེན་དགོས་འདུག་ཨ། འཐེན། དགུ་ནས་དྲུག་འཐེན། གསུམ་ནས་གསུམ་འཐེན། ལས་གོ། ད་ག་རེ་ལྷག་འདུག་གསུམ་དེ་མར་ཁ་ཐུག་མར་ཕབ་ད། 373་རེད་ཤག 373་ལ་ཡ་45་བྱས་པ་དེ་འདྲས་ག་ཚོད་བྲིས་ག 45་བརྒྱད་ཀྱིས་360་རེད་ཤག 45་དགུ་ཡིས་400་སླེབས་འདུག་ཨ། བྱས་ཙང་ང་ཚོ་ག་རེ་བྲིས་ན་ཏག་ཏག་རེད་དོ། 45་བརྒྱད་ཀྱིས་བྲིས་ན་འགྲིག་འདུག་ཨ། 45་བརྒྱད་རང་འཇགས་བྲིས། ག་ཚོད་བརྒྱད་ཀྱིས་ག་ཚོད་རེད། 360། ད་འཐེན། གསུམ་ནས་གསུམ་འཐེན་ན་ལེགས་གོ། གཙང་མ་དེ་ལ་ཡ་13་ལྷག་སོང་ཨ། ད་དེ་བགོས་ལྷག་རེད། 13་དེ་བགོས་ལྷག་རེད། བཤེར་རྩིས་བརྒྱབ་པའི་སྐབས་ལ། བགོས་ཐོབ་དང་བགོ་བྱེད་བསྒྱུར་དགོས་རེད་བ། བགོས་ཐོབ་དང་བགོ་བྱེད་བསྒྱུར་གྱི་ཡིན་ད། བགོས་ཐོབ་ག་ཚོད་འདུག 2088་རེད་ཤག 2088ལ་45ས་བསྒྱུར། བགོས་ཐོབ་ལ་བགོད་བྱེད་ཀྱིས་བསྒྱུར་ཨ། ད་བསྒྱུར་གྱི་ཡིན་ད། བརྒྱད་ལྔ་40། བཞི་ལྷག་སོང་ཨ། བརྒྱད་ལྔ་40སྒང་ལ་བཞི་བསྡོམས་ན་44། ཡང་བཞི་ལྷག་སོང་ཨ། ལྔ་ཀླད་ཀོར་གྱི་ཀླད་ཀོར་རང་རེད་བ། བཞི་དེ་མར་ཕབ། ལྔ་གཉིས་ཀྱིས་10། ད་ང་ཚོས་གཅིག་གནས་ལ་ཡོད་པའི་གྲངས་ཀ་དེ་བསྒྱུར་ཚར་རེད། ད་ང་ཚོ་10གནས་ལ་ཡོད་པའི་གྲངས་ཀ་དེ་བསྒྱུར་གྱི་ཡིན་ད། 10གནས་ལ་ཡོད་པའི་གྲངས་ཀ་དེ་བསྒྱུར་བའི་སྐབས་ལ། བསྒྱུར་ཐོབ་དེ་10གནས་ནས་འགོ་བཙུགས་རེད་བ། བྱས་ཙང་ང་ཚོས་གཅིག་གནས་ལ་ཀླད་ཀོར་བྲིས། ད་ཡིན་ད། བཞི་བརྒྱད་32། 32སྒང་ལ་གཉིས་དེ་བྲིས། གསུམ་ཡར་བྲིས་སོང་ཨ། ཡང་ཡང་བསྐྱར་བཞི་བརྒྱད་32། 32སྒང་ལ་ཡ་གསུམ་བསྡོམས་ན་36། དྲུག་དེ་བྲིས་སོང་ཨ། གསུམ་དེ་ཡར་བྲིས། བཞི་བརྒྱད་32ཁ་ལ་ཡ་གསུམ་བསྡོམས། 35། 35ཡིན་གསུམ་དེ་བྲིས། གསུམ་དེ་ཡར་བྲིས། ད་བཞི་ཀླད་ཀོར་གྱི་ཀླད་ཀོར་བྱས། ཀླད་ཀོར་སྒང་ལ་ཡ་གསུམ་དེ་བསྡོམས། གསུམ་རང་རེད་བ། ཨ་ནི་བཞི་གཉིས་ཀྱིས་བརྒྱད། ད་བསྒྱུར་རྩིས་ཚར་སོང་། ད་ང་ཚོ་ག་རེ་གནང་གི་རེད། སྡོམ་གི་ཡོད་བ། ད་སྡོམ་ཨ། ཀླད་ཀོར། དྲུག་དགུ། གསུམ། དགུ། ད་ང་ཚོ་ལྟ་གི་ཡིན་ད། 93960རག་སོང་ཨ། 93973རེད་དེ། བགོ་བྱ་ལ་93973རེད་ཤག་ང་ཚོ་དེ་ལ་ཡ། 93960རག་ཤག་ནས་ཏག་ཏག་སླེབས་མི་འདུག་བ། ད་ང་ཚོ་ག་རེ་བྱེད་དགོས་རེད། བགོ་ལྷག་དེ་སྡོམ་དགོས་རེད། བགོ་ལྷག་ག་ཚོད་ཡིན་པ། བགོ་ལྷག་13ཞིག་འདུག་བ། 13དེ་སྡོམ་དགོས་རེད། ད་བགོ་ལྷག་13བསྡོམས་པ་ཡིན་ན་ཁྱེད་རང་ལ་ཡ། ག་ཚོད་སླེབས་འདུག་གཟིགས་ཨ། གསུམ། དྲུག་སྒང་གཅིག་བསྡོམས་ན། བདུན། དགུ་དེ་གའི་ཨང་ཀི་མི་འདུག་བ། མར་ཕབ། 93973། 93973། བྱས་ཙང་ཁྱེད་རང་བགོ་བྱ་དེ་ཏག་ཏག་སླེབས་འདུག་བ། འདི་ག་རེ་སྟོན་གྱི་ཡོད་རེད། ཁྱེད་རང་གིས་བགོ་ཐོབ་འགྲིག་ཡོད་རེད། བགོ་རྩིས་རྒྱག་སྟངས་འགྲིག་ཡོད་རེད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། ད་རྩིས་དཔེ་ལ་གཟིགས་ཨ། རྩིས་དཔེ་དང་པོ་དེ་ང་ཚོ་མཉམ་དུ་ཀློག་དྲི་བ་དང་པོ། ཐལ་ལྕག་རླུང་འཁོར་35ལ་སྒོར་44625ཡིན་པས། ཐལ་ལྕག་རླུང་འཁོར་གཅིག་ལ་སྒོར་ག་ཚོད་ཡིན་ནམ། ད་དྲི་བ་འདི་ལ་ལན་འདེབས་བྱེད་སྟངས་གཟིགས་ཨ། ཐལ་ལྕག་རླུང་འཁོར་35ལ་སྒོར་44625། ཐལ་ལྕག་རླུང་འཁོར་གཅིག་ལ་སྒོར། ད་འཚོལ་སྟངས་ཅིག་གཟིགས་ཨ། 44625ལ་35གིས་བགོ་དགོས་འདུག་ཨ། ཨ་ནི་བགོ་སྟངས་འདི། དེ་ནི་བགོ་སྟངས་ཐབས་ལམ་སྟོན་འདུག་ཨ། འདི་བགོ་སྟངས་འདུག་སེ་བགོས། ཨ་ནི་མཐའ་མ་དེ་ཁྱེད་རང་བཤེར་རྩིས་ཅིག་སྐྱོན། ཨ་ནི་མཐའ་མའི་ལན་ལ་ཡ་བྲིས་སྟངས་འདུག་སེ་རེད། ལན་ལ་ག་འདྲས་བྲིས་དགོས་རེད། ཐལ་ལྕག་རླུང་འཁོར་གཅིག་ལ་སྒོར་1275ཡིན། ཁྱེད་རང་འདུག་སེ་བྲིས་གནང་དགོས་རེད། རྩིས་དཔེ་གཉིས་པ། བགོད་བྱེད་86དང་བགོས་ཐོབ་91། བགོ་ལྷག་དྲུག་བཅས་ཡིན་ན། བགོ་བྱའི་གྲངས་དེ་གང་ཡིན་ནམ། དྲི་བ་འདིའི་ལན་འཚོལ་སྟངས་དེ་ང་ཚོ་མཉམ་དུ་ལྟ་གི་ཡིན་ད། གཟིགས་ཆོག་ཨ། སྤྱིར་བཏང་ང་ཚོས་བགོ་རྩིས་བརྒྱབ་པའི་སྐབས་ལ། བགོ་བྱ། བགོ་བྱེད། བགོས་ཐོབ། ཚིག་བེད་སྤྱོད་མང་པོ་བྱེད་ཀྱི་ཡོད་པ། ཅི་སྟེ་ང་ཚོས་ག་འདྲ་གནང་གི་རེད། ཁང་པ་དེ་འདྲ་ཅིག་ནང་ལོགས་ལ་ཡ་གྲངས་གཅིག་བཞག་དེའི་ཕྱི་ལོགས་དེ་གྲངས་གཅིག་བཞག་ཨ་ནི་ལན་འདི་དེ་བྲིས་ཀྱི་བྲིས་ཀྱི། ལྷག་མ་ཡིན་ན་དེ་བཞག་གི་བཞག་གི་བྱེད་ཀྱི་ཡོད་པ། ད་དེ་ལ་ཡ་གཟིགས་དང་། ཁང་པ་དེའི་ནང་ལོགས་ལ་ག་རེ་བྲིས་འདུག་བགོ་བྱ་བྲིས་འདུག་ཨ། བགོ་བྱ་གྲངས་དེ་ག་དུས་ནས་ཁང་པ་དེའི་ནང་ལོགས་ལ་བཞག་གི་ཡོད་པ། ཨ་ནི། བགོ་བྱ་དེའི་ཕྱི་ལོགས་དེ་ལ་ཡ་ང་ཚོས་ག་རེ་བྲིས་ཡོད། བགོད་བྱའི་གྲངས་ག་རེ་ཡོད་ནས། དེ་འདིར་བྲིས་ཡོད་པ། བགོད་བྱའི་གྲངས་དེ། ཨ་ནི། བགོ་རྩིས་བརྒྱབ་པའི་སྐབས་ལ་བགོས་ཐོབ་དེ་འདིར་བྲིས། ཁང་པའི་སྒང་དེ་བྲིས་ཡོད་པ། དེ་ནས་བགོ་བཤའ་རྒྱག་གི་རྒྱག་གི་ལྷག་མ་བྱུང་སོང་ན་བགོ་ལྷག་ཟེར་བཞག་གི་ཡོད་པ། བྱས་ཙང་། བགོད་བྱེད། བགོ་བྱ། བགོས་ཐོབ། བགོ་ལྷག་ཟེར། རྩིས་རྒྱག་དུས་འདུག་སེ་སླེབས་ཀྱི་འདུག་པ། ད་གལ་ཏེ་ང་ཚོ་ལ་ཡ་བགོ་བྱ་འཚོལ་ཤོག་ལབ་ཀྱི་ཡོད་ན། ང་ཚོ་ག་རེ་བྱེད་ཀྱི་ཡོད། བཤེར་རྩིས་རྒྱབ་པའི་སྐབས་ལ་བགོ་བྱ་འཚོལ་ཤོག་ཟེར་དུས། བགོས་ཐོབ་དང་བགོད་བྱེད་གཉིས་བསྒྱུར་གྱི་ཡོད་པ། འདི་ཁ་ལ་ཡ་གལ་ཏེ་བགོ་ལྷག་ཡོད་པ་ཡིན་ན། དེ་གཉིས་བསྒྱུར་བའི་བསྒྱུར་ཐོབ་སྒང་ལ་ཡ་སྡོམ་གྱི་ཡོད་པ། ད་དེ་གཟིགས་ཨ། བགོ་བྱ་འཚོལ་བའི་སྐབས་ལ། བགོད་བྱེད་དང་བགོས་ཐོབ། བགོད་བྱེད་དང་བགོས་ཐོབ་བསྒྱུར་གྱི་འདུག་པ། དེ་གཉིས་གཉིས་བསྒྱུར། དེའི་ཁ་ལ་ཡ། སྡོམ་གྱི་འདུག་བ། ག་རེ་སྡོམ་གྱི་འདུག་བགོས་ལྷག་དེ་སྡོམ་གྱི་འདུག་བ། བགོས་ལྷག་ཡོད་པ་ཡིན་ན་བགོས་ལྷག་སྡོམ། བགོས་ལྷག་མེད་པ་ཡིན་ན་དེ་གཉིས་བསྒྱུར་བའི་བསྒྱུར་ཐོབ་ད་ག་རང་ང་ཚོ་བགོ་བྱ་ལ་ཆ་བཞག་གི་ཡོད་བ། གལ་སྲིད་བགོས་ལྷག་ཡོད་པ་ཡིན་ན་དེ་གཉིས་བསྒྱུར་བའི་བསྒྱུར་ཐོབ་སྒང་ལ་ཡ་བགོས་ལྷག་དེ་བསྡོམས་པ་ཡིན་ན་ཨ་ནི་ང་ཚོ་ལ་ག་རེ་རག་གི་རེད། བགོ་བྱ་དེ་རག་གི་རེད། ད་དྲི་བ་དེ་བགོ་བྱ་འཚོལ་སྟངས་ཀྱི་ཐབས་ལམ་ཅིག་ཡོད་པ་འདི་ང་ཚོས་ཡག་པོ་ཤེས་པ་བྱས། ང་ཚོ་རྩིས་ཤིག་འགྲོ་གི་ཡིན་ད། དྲི་བ་གཉིས་པའི་གི་རྩིས་ཤིག་འགྲོ་གི་ཡིན་ད། དེ་གཟིགས་ཨ། དྲི་བ་གཉིས་པའི་ནང་ལ་ག་རེ་བྲིས་འདུག་རྩིས་དཔེ་གཉིས་པ་འདི་ནང་ལ་ཡ། བགོས་བྱས་86། བགོས་ཐོབ་91། བགོས་ལྷག་6་བྲིས་འདུག་བ། བྱས་ཙང་ང་ཚོ་ག་རེ་འཚོལ་དགོས་འདུག་དྲི་བ་འདི་ནང་ལ་ཡ། བགོ་བྱ་འཚོལ་དགོས། བགོ་བྱ། འདི་ནང་ཡོད་པའི་གྲངས་ཀ་འདི་ག་ཚོད་ཡིན་མིན་འཚོལ་དགོས་འདུག་ཨ། ད་འདི་འཚོལ་ཆེད་དུ་ཐབས་ལམ་ག་རེ་ཡོད་རེད། ང་ཚོས་བགོས་བྱས་དང་བགོས་ཐོབ་གཉིས་བསྒྱུར་གྱི་རེད། བགོས་བྱས་86་ལ་བགོས་ཐོབ་91་གིས་བསྒྱུར། དེ་གཟིགས་ཨ། བགོས་བྱས་86་ལ་བགོས་ཐོབ་91་གིས་བསྒྱུར་གྱི་ཡིན་ད་ཨ་ལེ། གཅིག་དྲུག་གིས་དྲུག་གཅིག་བརྒྱད་ཀྱིས་བརྒྱད། ནས་འདི་ཀླད་ཀོར་བྲིས་ཡོད་བ། དེ་ནས་དགུ་དྲུག་54་རེད་བ། ལྔ་དེ་ཡར་བྲིས། 54་ནས་བཞི་དེ་བྲིས། ལྔ་ཡར་བྲིས། དགུ་བརྒྱད་72། 72་ཁ་ལ་ཡར་ལྔ་བསྡོམས་ན། 73 74 75 76 77་རེད་བ། 77་རེད་བ། 77། ད་བསྡོམས། དྲུག་བརྒྱད་སྒང་ལ་བཞི་བསྡོམས་ན་12། 12་སྒང་ལ་ཡ། གཅིག་དེ་དེར་བྲིས། 12་ཡིན་ན། གཉིས་དེར་བྲིས་སོང་ང་། དེ་བདུན་སྒང་ལ་གཅིག་བསྡོམས་ན། བརྒྱད། འདི་ག་ཚོད་རེད། བདུན། ཁྱེད་རང་ལ་ཡ་7826་རག་སོང་ང་། 7826་དེ་ག་རེ་རེད། བགོས་བྱས་གྲངས་དང་བགོས་ཐོབ་གཉིས་བསྒྱུར་བའི་བསྒྱུར་ཐོབ་རེད། ཡིན་ནའི་ད་ལྟ་ང་ཚོ་ལ་ག་རེ་ཡོད་རེད། བགོས་ལྷག་དྲུག་ཅིག་ཡོད་རེད། བགོས་ལྷག་དྲུག་དེ་ག་རེ་བྱེད་དགོས་རེད། བགོས་ལྷག་དྲུག་དེ་བསྡོམས་དགོས་རེད། ད་བགོས་ལྷག་དྲུག་དེ་བསྡོམས་པ་ཡིན་ན་ཨ་ནི་ག་ཚོད་རེད། དྲུག་གཉིས་ཀྱིས་12་རེད་བ། དྲུག་གཉིས་ཀྱིས་12་བྱས། གཉིས་བྲིས་སོང་ང་། གཅིག་དེ་ཡར་བྲིས། གཅིག་དེ་ཡར་བྲིས། དྲུག་གཉིས་ཀྱིས་12། དྲུག་སྒང་དྲུག་བསྡོམས་ན་12་བྱས། གཅིག་ཡར་བྲིས་སོང་ང་། གཉིས་ཁ་ལ་ཡ་གསུམ་བསྡོམས། གཉིས་ཁ་ལ་ཡ་གཅིག་བསྡོམས་ན་གསུམ་བྱས། བརྒྱད་དེ་མར་བབས། བདུན་དེ་མར་བབས། བྱས་ཙང་ང་ཚོ་ལ་ཡ་མཐའ་མ་དེ་ག་རེ་རག་སོང་། 7832་རག་སོང་ང་། བྱས་ཙང་ང་ཚོ་ཡི་ད་ཅི་དྲི་བ་དེ་གི་ལན་ལ་ཡ་བགོ་བྱ་འཚོལ་དགོས་ཀྱི་ཡོད་བ། ད་བགོ་བྱ་དེ་ག་ཚོད་བྱུང་རེད། 7832། ད་དྲི་རྟགས་འདི་ཕར་བསུབ། དྲི་རྟགས་ཚབ་ལ་ག་རེ་རག་པ་རེད། 7832། 32་རག་པ་རེད། ད་ཡིན་ནའི་ང་ཚོས་འདི་ཏག་ཏག་རེད་འདུག་རེད་མི་འདུག་རྩིས་བཤེར་རྩིས་ཅིག་རྒྱག་གིན་ད། ག་འདྲ་ཞིག་རྒྱག་དགོས་རེད། 7832་ནང་86་བྱས་པ་ག་ཚོད་འགྲོ་གི་འདུག་ལྟ་དགོས་རེད་བ། 86་དང་པོ་དགུ་ཡིས་བལྟས་འདུག་ཨ། 86་དགུ་ཡིས་བལྟས་འདུག་ཨ། 86་དགུ་ཡིས་ག་ཚོད་རེད། བསྒྱུར་གྱི་བསྒྱུར་གྱི་བྱེད་ཀྱིན་ད། དགུ་དྲུག་54། རེད་བ། ལྔ་དེ་ཡར་བྲིས། དགུ་བདུན། དགུ་བརྒྱད་72། དགུ་བརྒྱད་72་སྒང་ལ་ཡ་ལྔ་བསྡོམས། 72་སྒང་ལ་ལྔ་བསྡོམས་ན་77་ཆགས་ཀྱི་རེད་བ། བྱས་ཙང་774་རེད་ཤག་བྱས་ཙང་86་དགུ་ཡིས་774། 774། འཐེན་རྩིས་ཅིག་བརྒྱབ། 13་ནས་བཞི་འཐེན། ག་ཚོད། གསུམ་ནས་བཞི་འཐེན་ཐུབ་མ་རེད་བ། ཨ་ནི་ང་ཚོ་འདི་ནས་ཕར་གཡར་ནས་13་ཆགས་ཀྱི་རེད་བ། 13་ནས་བཞི་འཐེན་ན་ག་ཚོད་རེད། དགུ་རེད་བ། བདུན་ནས་བདུན་འཐེན་ན་ཀླད་ཀོར་བྱས། དེ་བདུན་ནས་བདུན་འཐེན་ན་ཀླད་ཀོར་བྱས། ད་གཉིས་དེ་མར་ཕབ་ན། 92་རག་སོང་ང་། 92་ནང་ལ་86་བྱས་པ་དེ་འདྲས། གཅིག་མ་གཏོགས་འགྲོ་མ་རེད་བ། 86་བྱས་པ་དེ་འདྲས། གཅིག་མ་གཏོགས་འགྲོ་མ་རེད་བ། 86་གཅིག་གིས། འདི་དྲུག་འདི་བགོས་ལྷག་ཡིན་པ་འདི་མར་ཕབ་ཀྱི་ཡིན་ད། 86་གཅིག་གིས་86། ད་འཐེན་རྩིས་ཅིག་རྒྱག་ད། གཉིས་ནས་དྲུག་འཐེན་ཐུབ་མ་རེད་བ། བྱས་ཙང་དེ་ནས་གཡར་བ་ཡིན་ན་12་བྱས། 12་ནས་དྲུག་འཐེན་པ་ཡིན་ན། 12་ནས་དྲུག་འཐེན་ན་དྲུག་རང་འཇགས་ལྷག་སོང་ཨ། ད་དེ་ནས་ཕར་གཡར་ཙང་དེ་ལ་བརྒྱད་ཡོད་རེད་བ། བརྒྱད་ནས་བརྒྱད་འཐེན་ན་ཀླད་ཀོར། འདི་གའི་ཀླད་ཀོར་དེ་མ་བྲིས་ནས་འགྲིག་གི་ཡོད་རེད་བ། མཐའ་མ་དེ་ང་ཚོ་བགོས་ལྷག་དྲུག་རག་སོང་ཨ། ད་དེ་གཟིགས་དང་། དེ་རྗེས་ཁྱེད་རང་གི་དྲི་བའི་ནང་ལ་ཡ། བགོས་བྱས་86། བགོས་ཐོབ་91། བགོ་ལག་དྲུག་ཡིན་ན་བགོ་བྱ་ག་ཚོད་རེད་ཟེར་ནས་དྲི་བ་བསྐུལ་འདུག་བ། ད་བགོ་བྱ་དེ་7832། དེ་ཏག་ཏག་རེད་འདུག་བ། དེ་ང་ཚོ་ཏག་ཏག་སླེབས་སོང་ཨ། དེ་བཙལ་ཐབས་ཤེས་འདུག་སེ་རེད། བྱས་ཙང་། ལན་ལ་ཡ་ཁྱེད་རང་ག་རེ་བྲིས་དགོས་ཀྱི་ཡོད་རེད། དྲི་བའི་ནང་ལ་ཡ་བགོ་བྱའི་གྲངས་དེ་གང་ཡིན་ནམ་ཟེར་འདུག་བ། ཁྱེད་རང་ལན་ལ་ཡ་བགོ་བྱའི་གྲངས་དེ་7832ཡིན་ལབ་དགོས་ཀྱི་རེད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ།